ལ་སོགས་དེ་ནས་ད་གང་ལ་བརྟེན་ནས་སྐུ་གསུམ་བདེ་བ་ཆེ། ཐུན་མོང་དངོས་གྲུབ་ཐམས་ཅད་སྐད་ཅིག་ལ། སྩོལ་མཛད་འདོད་ཀུན་མཆོག་སྩོལ་ཡིད་བཞིན་ནོར། རྡོ་རྗེ་ཅན་ཞབས་པདྨོ། ལ་སོགས་གུས་ཕྱག་འཚལ། ད་དེ་འདྲ་གསུངས་འདུག་བ། དེ་ལ་ད་རྩ་བའི་བླ་མ་དེ་ཉིད་ནི། ལ་སོགས་རྒྱལ་བ་རྡོ་རྗེ་འཆང་གི་ངོ་བོ་ལ་བལྟས་ནས། ཨ་ནི་བསྟེན་ཚུལ་ཚུལ་གྱིས་བྱས། དེ་ནི་བས་དོན། ལུས་ངག་ཡིད་གསུམ་གྱི་བློ་གཏད་བཅོལ་ནས་དེ་འདྲ་བྱས་པ་ཡིན་ན། ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ། ཐུན་མོང་དངོས་གྲུབ་དང་བཅས་པ། ལ་སོགས་བདེ་བླག་ཏུ་ཐོབ་ཐུབ་ཀྱི་རེད། དེ་ནས་སྐལ་བཟང་སློབ་མའི་ཕན་བདེ་མ་ལུས་པ་སྒྲུབ་པའི་ཐབས་མཆོག་བསྙེན་པ་དང་འབྲེལ་བ། དེ་གསུངས་ལ། མདོ་རྒྱུད་དམ་པའི་མན་ངག་སྐྱེད་ཚལ་ལས་འོང་བའི། བློ་བཟང་མགུལ་རྒྱན་ཕྲེང་མཛེས་སྤེལ་ཟེར་དེ་ནས་གསུངས་ལ། རྩོམ་པ་དང་བཅས་ན། དེ་ཀྱང་། དེ་སྐལ་བཟང་སློབ་མའི་ཕན་བདེ་མ་ལུས་པ་སྒྲུབ་པའི་ཐབས་མཆོག་བསྙེན་པ་དང་འབྲེལ་བ་ཟེར་ནས། ད་སོ་སོ་གི་ཅིག་འདོད་དོན་འདོད་པའི་དོན་མ་ལུས་པ་སྒྲུབ་དགོས་ན་ད་ཐབས་གཉིས་པ་ཡོད་མ་རེད་ཟེར། ད་དེ་བླ་མའི་རྣལ་འབྱོར་དེ་ལས་གཞན་པ་ཅིག་དེ་ཡིན་དུས་དེ་འདྲའི་གི་ད་ལ་སོགས་ཨ་ནི་བས་དགོས་པ་དང་རྒྱུ་མཚན་ཆེན་པོ་ཅིག་གི་བླ་མའི་རྣལ་འབྱོར། ལ་སོགས་ད་རྗེ་བཙུན་ཙོང་ཁ་པ་ཆེན་པོས་ནི་ཕྱག་རྒྱའི་གདམས་པ་ཐུགས་ཀྱི་ཉིང་ཁུ། དངོས་སུ་སྙན་བརྒྱུད་ཀྱི་ནི་བླ་མ་གོང་མ་རྣམས་ཀྱི་རིམ་པ་བཞིན་དུ་བརྒྱུད་པ་བརྒྱུད་པའི་མན་ངག་ཁྱད་པར་ཅན། ལ་སོགས་ལམ་མཆོག་བདེ་སྟོང་དབྱེར་མེད་མ་གྲགས་པ་འདི་ཡི་ད་ཁྲིད། ཁྲིད་རྒྱུན་འབུལ་བ་སྐབས་སུ་བབ་པ་བྱས། ད་དེ་ལ་ནི་སྦྱོར་བ་དངོས་གཞི་མཇུག་དེ་འདྲ་ཡོད་པའི་ནང་དེ་སྦྱོར་བ་སྐོར་ཟེར་ཚར་རེད། ད་དངོས་གཞི་དེ་ཁ་སང་དེ་ནི་མ་ད། ད་མཎྜལ་གྱི་སྐོར་དེ་ནི་མ་འགྲོ་བ་རེད་པ་ད། ད་དེ་བྱེད་དུས་ད་མཎྜལ་དེ་མ་འདོན་འོང་དུས་ག་ལ་ད། ལ་སོགས་ཡོང་དང་འདྲ་བོ་དེ་ཨ་ནི་སོ་སོ་གི་ཅིག་མཎྜལ་ས་གཞི་ཡོད་ན་མཎྜལ་ཡོད་ན་དེ་རེད། མེད་ན་ཡང་ལ་སོགས་ལག་པ་གི་མཎྜལ་གྱི་ཕྱག་རྒྱ་བྱེད་ཡ་དེ་འདྲ་བོ་ཅིག་བྱས་ནས། ད་དེ་ག་རེ་དགོས་པ་རེད་ཟེར་ན། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས་ཟེར་ནས། བདག་དང་གཞན་གྱི་ལུས་ཕུལ་ན་འགྲིག་རེད། ངག་ཕུལ་ན་འགྲིག་ཡིད་ཕུལ་ན་འགྲིག་རེད། ལོངས་སྤྱོད་ཕུལ་ན་འགྲིག་རེད། དུས་གསུམ་དུ་བསགས་པའི་དགེ་རྩ་ཕུལ་ན་འགྲིག་རེད། ཁོ་མཎྜལ་འབུལ་རྒྱུ་ལག་མི་ཐུབ་པ་རེད་བ། འོ་དེ་འདྲ་ཅིག་ཕུལ་བ་ཡིན་ན་དེ་ཐམས་ཅད་ཡར་ཕུལ། བླ་མ་དཀོན་མཆོག་གསུམ་ལ་ལྟོས་པ་མེད་པར་འབུལ་བསམ་པ། འོ་ད་དེ་འདྲ་ཅིག་བསམ་བློ་མ་བཏང་ཡིན་ཅིག་བྱས་གཏོང་ནས་དེ་དགོས་འདུག་ད་དེ་བྱས་ཨ་ནི་དེ་ནས་མར་སྒྲུབ་པའི་མཆོད་པ་དེ་ཁ་ཐོག་དེ་ལ། དེ་ནས་ད་གཙོ་བོ་གཙོ་བོ་དེ་ད་སོ་སོའི་ནམ་རྒྱུན་སྒོ་གསུམ་གྱི་ཉམས་ལེན་ག་རེ་བྱེད་དགོས་ན་འོ་དེ་གའི་ཐམས་ཅད་ཡར་ཕུལ་ཡ་རེད་བ། ད་ཉམས་ལེན་ཉམས་ལེན་བྱེད་དུས་ག་ལ་གཙོ་བོ་ང་ཚོ་ལ་སོགས་ངོས་འཛིན་བྱེད་སྟངས་འདྲ་བོ་དེ་ཉམས་ལེན་ཟེར་ནས་གདན་ཁ་ལ་ཕ་གི་བཙུགས་བཙུགས་བྱས་ནས་ཨ་ནི་ཅིག་མི་མ་སང་སིང་བྱེད་ཡ་འདྲ་བོ་དེ་ཙམ་ཞིག་ལ་ཨ་ནི་ཉམས་ལེན་ཟེར་ནས་ཟེར་ལབ་ན་ཨ་ནི་དེ་ཁྱབ་རྒྱ་ཆུང་བ་རེད་བ། ད་ཉམས་ལེན་ཟེར་མཁན་དེ་ག་འདྲ་ཞིག་རེད་བ་ཟེར་ན། ད་གཙོ་བོ་དེ་ལ་ག་རེ་ཟེར་ན་ཕལ་ཆེར་ང་ཚོ་སེམས་དེ་ཨ་ནི་ཅིག་མི་ཆོས་ཕྱོགས་ལ་ཨ་ནི་ཞུགས་པའི་གནས་སྐབས་དེ་ལ། དཔེར་ན་འདོད་ཆགས་འདྲ་བོ་ཡིན་ན། ཡང་ན་ཁོང་ཁྲོ་འདྲ་བོ་ཟ་ཡ་དང་། ཡང་ན་མི་ལ་བརྙས་བཅོས་བྱེད་ཡ་འདྲ་བོ། ཡང་ན་ད་མི་ཕར་ཕྱོགས་ཐོག་ལ་བརྣབ་སེམས་གནོད་སེམས་ལོག་ལྟ་འདྲ་བོ་དེ་འདྲས་དང་། ཡང་ན་མི་གཞན་གྱི་བྱ་བ་བཟང་པོ་བྱེད་པ་དང་ཕྲག་དོག་ཟ་ཡ་འདྲ་བོ་དང་། འོ་ད་དེ་འདྲའི་གི་གནས་སྐབས་དེ་ལ་ད་ཉོན་མོངས་པའི་ཉེས་སྐྱོན་གྱི་སྒོ་དེ་ཨ་ནི་དྲན་ཤེས་བསྟེན་ནས་ཅིག་བཀག་ཐུབ་པ་ཡིན་ན། ད་ཉམས་ལེན་ཟེར་མཁན་དེ་ད་དེ་འདྲ་བ་དང་། དེ་རེད་མ་གཏོགས་སོ་སོ་ད་ཅིག་གདན་ཁ་ལ་ནི་ལྷོད་ལྷོད་ཅིག་བསྡད་ནས་ནི་ཅིག་ཉམས་ལེན་ཡོད་ཟེར་ནས་ལབ། ཨ་ནི་དངོས་གནས་ག་གལ་ལ་ཐུག་འོང་དུས་ག་ལ། འགག་རྩ་ཐུག་འོང་དུས་ག་ལ་ནི་འོ་ལ་སོགས་ཅིག་ང་རང་ཚོ་ག་རེ་ཟེར་ན་རང་གཟུགས་འདྲ་མ་སོགས་ཆ་ཚང་མངོན་སོང་བ་ཡིན་ན། དེ་ནི་དེ་ད་ཁོ་ཉམས་ལེན་ཏག་ཏག་རེད་ཀྱི་མེད་པའི་རྟགས་འདྲ་བོ་དེ་ཆགས་དགོས་རེད་བ། དེ་འདི་ད་ང་ཚོ་དཔེ་ཆ་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཚར་མཁན་ཐམས་ཅད་ཀྱི་ཉམས་ལེན་བྱེད་སྟངས་དེ་ས་ཆོས་གཞན་དང་མི་འདྲ་བ་ཅིག་ཡིན་དུས་གང་ལ། ད་གཙོ་བོ་དུས་རྒྱུན་འདི་ནི་ཅིག་འགྲོ་འཆག་ཉལ་འདུག་གང་གི་སྐབས་སུ་ཡིན་ན་སྤྱོད་ལམ་ལ་དྲན་ཤེས་བསྟེན་ད་དེ་འདྲ་ཅིག་གནང་ཡ་དེ་རེད་བ། ཨོ་དེ་འདྲ་གི་ཉམས་ལེན་ག་རེ་གནང་དགོས་ཡོད་ན་ཨོ་དེ་ཐམས་ཅད་ཡ་བླ་མ་ལ་སོགས་ལ་ཕུལ་ཡ་དེ་ཡིན་པ་རེད། ད་སྒྲུབ་པའི་མཆོད་པ། ད་དེ་ནས་མར་ཕྱིའི་མཆོད་པ་དེ་འདི་སོང་དེ་ནང་གི་མཆོད་པ་ནང་མཆོད་ཕུལ་ཡ། ད་གསང་བའི་མཆོད་པ་དེའང་དེ་ག་རེད། ཨ་ནི་དེ་ནས་མར་དེ་ཁོ་ན་ཉིད་མཆོད་པ་འོ་དེ་ཚོ་བསམ་བློ་གཏོང་ཡ་རེད། དེ་ནས་ལུས་བྲན་དུ་འབུལ་བ་དེ་དེ་བྱས། ཨ་ནི་དེ་ནས་མར་བཤགས་པའི་ཡན་ལག་རེད་བ། ད་བཤགས་པའི་ཡན་ལག་དེ་གལ་ཆེ་ཤོས་ཅིག་ཆགས་འདུག་བ། ད་ང་ཚོ་ཅིག་འོ་ལགས་སོ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་ནི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་བྱེད་ཟེར་ནས། རྗེ་རིན་པོ་ཆེ་གིས་ཅིག་ང་རང་ཚོ་ད་སེམས་ལ་ཡར་སྐྱེད་མེད་བསྡད་པ་དང་། ཉམས་ལེན་ཏིག་ཏིག་བྱས་པ་ཡིན་ན་ཡང་ཅིག་འོ་མྱོང་བ་སྐྱེ་ཁག་པོ་བྱས་བསྡད་ཡ་དེ་ག་རེ་ཟེར་ན། ད་ཅིག་བསགས་སྦྱང་གི་ཨ་ ཨ་ནི་རྒྱ་མ་ཆོད་པ་དང་། ཨ་ནི་སྡིག་པ་དང་དཀོར་གྱི་སྒྲིབ་པ་དེ་ཚོ་གི་ས་ཚོད་རྡོ་ཚོད་ཆགས་ནས་དེ་འདྲ་ཆགས་བསྡད་ཡོད་ཙང་ད་དེ་ཕར་ཅིག་བཤགས་མ་ཐུབ་བར་དུ་ལ་ཨ་ནི་ང་ཚོ་འོ་ལགས་སོ་རྒྱུད་དེ་ཞིང་ས་གཤིན་པོ་འདྲ་བོ་ཅིག་ཆགས་ཀྱི་མི་འདུག་འོ་ད་དེ་བྱེད་དུས་ཨ་ནི་དེ་ཅིག་སྡིག་པ་བཤགས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་བ། ཅིག་སྤྱི་བཤགས་དེ་ཚོ་ནང་ལ་འདུག་བ། མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་འཁོར་བ་དང་ངན་སོང་གི་རྒྱུར་གྱུར་པ། ཁོ་སྡིག་པ་དེ་ཡོད་དེ་ན་ག་རེ་ག་རེ་ལ་འཁོར་བ་དང་ངན་སོང་ལ་ཕན་འོང་ཡང་འདྲ། མཐོ་རིས་དང་ཐར་པ་ཐོབ་ཡ་ལ་གེགས་བྱེད་བསྡད་ཡ་ཅིག་ད་ཁོ་སྡིག་པའི་ལས་ཀ་འདྲ་བ་སུ་སྟེར་བ། འོ་ད་དེ་འདྲ་ཆགས་འདུག་བ། འོ་ད་དེ་བསམ་བློ་གཏོང་ནས་ནི་སྡིག་པ་ཡག་པོ་ཅིག་བཤགས་ནས་ཕྱིན་ཆད་རྣམ་གསུམ་ཅིག་ག་རེ་ཡིན་ན་འཕྲོ་གཅོད་ཡ། འོ་ད་དེ་ཚོ་ལ་ཡིད་གཟབ་འདྲ་གནང་། འོ་ད་དེ་འདྲ་བྱེད་དགོས་ཡིན་ས་རེད། ད་དེ་ནས་མ་ད་ཡན་ལག་ལྷག་མ་དེ་ཚོ་རེ་རེ་ནས་ཞུ་དགོས་མ་རེད། ད་རྗེས་སུ་ཡི་རང་དེ་ཚོ་ལ་ཡང་དེ་དངོས་གནས་སོ་སོ་དགེ་རྩ་རྒྱ་ཆེན་པོ་བསགས་ཡོང་འདུག་ཁ་སང་ཞུ་བ་ནང་བཞིན་གཞན་གྱི་དགེ་རྩ་བསགས་བསྡད་པ་ད་ང་རང་ཚོ་མཐོང་ཐོས་དྲན་རེག་མང་པོ་ཡོང་གི་རེད་བ། དེ་ཚོ་ལ་རྗེས་སུ་ཡི་རང་བྱས་ནས་ལྷག་པར་དུ་ཡང་ད་ཅིག་རྗེས་སུ་ཡི་རང་གི་ཉམས་ལེན་བྱེད་མཁན་དེ་གས་ཨ་ནི་གཞན་ལ་ཕྲག་དོག་དེ་དག་ཟིལ་གྱིས་གནོན་ཐུབ་སོང་ན་ད་རྗེས་སུ་ཡི་རང་གི་ཉམས་ལེན་དེ་ལ་རྗེས་ད་ཆེ་ཤོས་དེ་དེ་ཆགས་ཀྱི་རེད་བ། འོ་ལགས་སོ། ད་དེ་ནས་བྱས་དེ་ནས་ཆོས་འཁོར་བསྐོར་བ་བསྐུལ་བ་ཟེར་ཡ་དེ་སོགས་ཡང་རྒྱལ་བ་ཐམས་ཅད་མཁྱེན་པས་ཡང་ཅིག་མན་ངག་འདྲ་མ་སོང་ན་ཡང་གཅིག་དེ་གསུངས་འདུག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དེ་ཉིད་དེ་གསོལ་བ་བཏབ་ཡ་དེ་གལ་ཆེན་པོ་རེད་དེ། གཙོ་བོ་མ་གསུངས་བཞག་རྒྱུ་དེ་ཨ་ནི་བས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གིས་མ་གསུངས་བཞག་རྒྱུ་གི་བསྟན་དོན་དེ་ཉམས་ལེན་ཡག་པོ་བྱེད་ཡ་དེ་རེད་བ། འོ་དེ་དམ་བཅའ་བཞག་ནས་བླ་མ་སྐུ་ཚེ་བརྟན་པའི་དགོས་པ་ཡང་དེ་རེད་བ། འོ་ད་དེ་ཡིན་བསམ་གཏོང་དགོས་ཟེར་བ། ད་དེ་ནས་མ་དེ་ནས་བླ་མ་བཀའ་དྲིན་དྲན་ནས་ནི་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་གསོལ་བ་འདེབས་པ། དེ་ནས་ཕུར་ཚུགས་གསོལ་འདེབས་ཀྱི་སྐབས་སུ་ཡང་དེ་ག་རེད། ད་ཅིག་གུ་པའི་སྐྱབས་གནས་མ་ལུས་འདུས་པའི་བདག་ཉིད་ད་རྩ་བའི་བླ་མ་དེ་རང་རང་ཉག་གཅིག་འོ་དེ་ཡིན་བསམ་པ་བྱས་ནས་གསོལ་བ་རྩེ་གཅིག་བཏབ། དེ་ནས་ད་དབང་བཞི་ལེན་པ་དེ་ལ་ད་ཅུང་ཟད་རྒྱས་པ་འདྲ་བ་བྱས་ན་དེ་ཁ་ཐུག་དེ་ལ། དེ་ལྟར་ན་དབང་བཞི་བྱིན་རླབས་འཇིགས་བྱེད་ཀྱི་དབང་བཞི་བྱིན་རླབས་འདུག་བ། བདེ་མཆོག་དབང་བཞི་བྱིན་རླབས་གསང་བ་འདུས་པའི་དབང་བཞི་བྱིན་རླབས་དེ་འདྲ་ཡོད་རེད་བ། དེ་ཚོ་དེ་ག་ལ་དེ་འདོན་ཐུབ་ན་ཡག་པོ་ཡོང་རེད། ཤུགས་རྒྱག་དགོས་དེ་འདྲ་མ་གཏོགས་མི་འདུག་བ། དེ་ག་རེ་ཟེར་ན་ཨ་ནི་དང་པོ་འཇིགས་བྱེད་ལྟ་བུ་ཡིན་ན་ལས་རུང་གི་བསྙེན་པ་ཞིག་བཏང་། དེ་བྱས་ན་ནི་དེ་རྒྱུན་དུ་འདོན་དེ་ཡིན་ན་ད་དེ་བདག་འཇུག་གི་འཁོར་འདྲ་བོ་དེ་ཆོད་དེ་ཡོད་རེད་བ། བྱུང་ན་ད་བདག་འཇུག་རྗེས་ཟློས་གང་རུང་ཅིག་ཉམས་ལེན་བྱེད་དགོས་རེད། དེ་མེད་ཚུལ་ན་སྙིང་རྗེ། དབང་བཞི་བྱིན་རླབས་དེ་འདོན་པ་ཡིན་ན་དེ་ནང་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་གསུང་ཡ་དེ་ཡང་ཡོད་རེད། དབང་ཆ་ཚང་དེ་ནང་འདུས་བསྡད་ཡོད་རེད་བ། དེ་དམིགས་པ་དེ་གང་ལ་གང་འཚམ་ཅིག་བྱས་ནས་ཨོ་ད་དེ་བྱས་ནས་ན་དེ་ནི་བས་དབང་གི་ཆུ་བོ་མ་ནུབ་པ་དབང་གི་དབང་ཞུས་པ་ནས་བཟུང་སྟེ་དེ་དབང་བཞི་བྱིན་རླབས་དེ་ཆག་མེད་འདོན་གྱི་ཡིན་ན་དབང་གི་བྱིན་རླབས་དེ་ཚུད་ནས་ཡལ་ཡ་ཡོད་མ་རེད་བ། ད་སོ་སོ་མ་ཤེས་པ་དང་། ཨ་ནི་དེ་ག་ལ། འོ་ལགས་སོ། བསྙེན་པ་སྔོན་དུ་བཏང་ནས་དེ་བྱས་པ་ཡིན་ན་ཨ་ནི་ཁོ་བདག་འཇུག་གི་སྐོར་དེ་ཆོད་དེ་ནི་ཉི་མ་རེ་རེ་བཞིན་དུ་སྡོམ་པ་གཉིས་ཀ་བླངས་ཏེ་དགོས་རེད་བ། སྡོམ་པ་གསུམ་པ་རེ་རེ་བླངས་དེ་དུས་ག་ལ་ཨ་ནི་སྔ་མ་སྔ་མ་དེ་གི་དེ་ཨ་ནི་ཕར་ཞིག་མི་འགྲོ་བ། བྱིན་རླབས་ཉམས་མི་འགྲོ་བ། འོ་ད་ཐུགས་སུ་བྱས་ནས་ཡག་པོ་ཞེ་པོ་ཅིག་འོང་ན་ད་དེ་དགོས་པ་ཆེན་པོ་རེད། འོ་ད་སྙན་བརྒྱུད་དབང་བཞི་བྱིན་རླབས་ད་དེ་འདྲ་འདུག་བ། འོ་ད་དེ་ཚོ་འདོན་ཡ་བྱེད། འོ་ལགས་སོ། ད་དེ་ནས་མ་ད་ནི་བླ་མ་ད་དེ་འདྲ་རང་ལ་བསྟིམ་བྱས་བྱས་ཚར་སོང་ན། བླ་མ་ལས་རང་འདྲ་གཉིས་པ་ཅིག་རང་ལ་བསྟིམ་ནས་ཨ་ནི་དེ་བར་དུ་དེ་ལ་ཞིང་མཆོག་དམ་པའི་དབུས་དེ་ལ་ད་ཅི་ག་རེ་ཡིན་ན་དེ་ནི་ང་རང་ཚོ་ཅི་གཞན་དག་མཆོད་པ་ཆོས་སྤྱོད་ག་རེ་འདོན་ན་འགྲིག་འགྲིག་གི་རེད། དེ་བར་དུ་ལ་ཨ་ནི་བླ་མའི་མཚན་སྔགས་དང་ཡི་དམ་ལྷ་ཡི་མཚན་སྔགས་དེ་འདྲས་དེ་ཁ་ཐོག་ལ་འདོན་ཐུབ་ན་ཡག་པོ་རེད། ད་ང་ཚོ་རིན་ཆེན་བརྒྱ་རྩ་འདྲ་བོ་དེ་འདྲས་འོ་ལགས་སོ་ཁས་ལེན་ཡོད་མཁན་གྱི་དམ་བཅའ་དེ་ཚོ་དེ་ལས་འདོན་གི་ཡིན་ན། ད་མདུན་གྱི་ཚོགས་ཞིང་གི་ནང་ལ་ལྷག་པའི་ལྷ་ཆ་ཚང་ཡོད་དེ་རེད་བ། འོ་དེ་ཚོ་ལ་བསམ་བློ་བཏང་ནས་དེ་ཡག་པོ་ཡོད་ས་རེད། འོ་ད་དེ་རེད། ད་རྒྱུན་དུ་ནི་མཚན་སྔགས་མ་བསྟེན་ན་འགྲིག་གི་རེད། ད་དེ་ནས་མ་ད་ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ་ད་དེ་རིང་ད་བཤད་པ་གསར་པ་དེ་རེད་བ། ད་དེ་ལ་ནི་ད་ཅུང་ཟད་རྒྱས་པར་སྤྲོས་ན་དཔེ་མི་སྲིད་པ་ད་ལམ་རིམ་ཡོངས་རྫོགས། ད་དེ་ནང་མདོ་སྔགས་ཡོངས་རྫོགས་ཀྱི་ལམ་ཡོངས་རྫོགས་ད་འདི་ནང་ལ་བཅུག་བཞག་རེད། ད་ཚིག་ཀ་ཁ་ཤས་ཅིག་དེ་ནང་ཧ་ལས་པ་གི་ད་རྒྱ་ཆེན་པོ། ད་འདི་ལམ་རིམ་ཤར་སྒོམ་ཟེར་ཡ་དེ་བྱས་ན། ཤར་སྒོམ་ཟེར་ཡ་དེ་ད་ག་རེ་ཟེར་ན་ཚིག་རེ་རེ་བཞིན་དུ་མར་བསམ་བློ་བཏང་ནས་ཡིད་ཤར་བྱས་འགྲོ་དགོས་རེད་བ། ཡིད་ཤར་བྱས་ནས། ད་དངོས་གནས་ལམ་རིམ་སྒོམ་མཁན་ཅིག་ཡིན་ན་ད་ཅིག་ཞིང་མཆོག་མ་ལྟ་བུ་གིས་ཕན་གི་མ་རེད། ཁོ་ལམ་རིམ་ས་བཅད་ཅིག་གི་སྒོ་ནས་འགྲོ་དགོས་རེད་བ། ད་ད་ལྟ་དེ་ནི་ཤར་སྒོམ་འདྲ་བོ་བྱས་ནས་བྱས་ན་ལྷོད་ལྷོད་བྱས་ན་དཔེ་མི་སྲིད་ཡག་པོ་ཡོད་རེད། ད་དེ་ལ་ནི་འོ་ལགས་སོ། ད་བྱིན་རླབས་དཔུང་འཇུག་ཡང་ཟེར་གི་རེད་བ། ག་རེ་ཟེར་ན་འདི་ཡོན་ཏན་གཞིར་གྱུར་དང་འདི་ཚོ་ནང་ལ་བྱིན་གྱིས་རློབས་བྱིན་གྱིས་རློབས་ཟེར་ཡ་དེ་ཡོད་དེ་དུས། ཁོ་སོ་སོ་གི་ཡིད་ཀྱིས་ཡང་མར་ལམ་རིམ་དེ་མར་ཤར་སྒོམ་བྱས། ཨ་ནི་མདུན་གྱི་བླ་མ་ཚོགས་ཞིང་གི་ལྷ་ཚོགས་ལ་གསོལ་བ་བཏབ་ནས་དེ་འདྲའི་གི་ཅིག་ ལམ་དེ་གི་དེ་དང་དེ་གི་རྟོགས་པ་དེ་དང་དེ་སྐྱེ། དེ་དང་དེ་གི་གེགས་བྱེད་ཀྱི་ཨ་ནི་སྒྲིབ་པ་དེ་དང་དེ་སྦྱང་ཐུབ་ཡག་གི་བྱིན་རླབས་གནང་རོགས་གནང་ཟེར། འོ་ད་ཐུགས་རྗེ་ཆེ་ནས་ཡང་ཞུ་དུས་གང་ལ་བྱིན་རླབས་དཔུང་འཇུག་ཟེར་གོ། བསགས་སྦྱང་གསོལ་འདེབས། བསགས་སྦྱང་སྤེལ་གསུམ་དང་འབྲེལ་ནས་དེ་འདྲ་ཅིག་འོང་བ་རེད་བ། ད་དེ་འདྲ་ཟེར་བ། འོ་ཡ་ད་དེ་ནས་ཐོག་མ་ནས་དེ་ལ་ཡ་དེ་ནས། ཨ་ནི་ལམ་ཐུན་མོང་བ་ལ་བསླབ་པ་དང་། ཨ་ནི་འོ་ལ་སོགས་གསང་སྔགས་རྡོ་རྗེ་ཐེག་པ་ལ་བསླབ་པ། ད་ཚེ་འདི་སངས་རྒྱས་པའི་དབང་དུ་བྱས་ན་ལམ་ཐུན་མོང་བ་ལ་བསླབ་པ་དང་གསང་སྔགས་རྡོ་རྗེ་ཐེག་པ་ལ་བསླབ་པ་ཟེར། ཨ་ནི་གལ་སྲིད་ཚེ་འདི་དེ་ནི་སངས་རྒྱས་པ་མི་འདོད་ན། ཨ་ནི་འོ་ལ་སོགས་དེ་ནི་སྐྱེ་བ་བརྒྱུད་ནས་སངས་རྒྱས་པའི་ལམ། འོ་ལ་སོགས་དེ་ནི་ཟབ་ལམ་འཕོ་བ་ལ་བསླབ་པ་ཟེར། འོ་ད་དེ་འདྲའི་འདྲ་བོ་ས་བཅད་ཁ་ཤས་ཀྱིས་དྲངས་ན་དེ་འདྲའི་དྲངས་མེད་པ། ད་ལམ་ཐུན་མོང་བ་དེ་བྱང་ཆུབ་ལམ་རིམ་དེ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་རེད་བ་ད། འོ་ཡ་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ་མཆོད་ཅིང་གུས་པས་གསོལ་བ་བཏབ་པའི་མཐུས་ཟེར་ནས། ད་གོང་དུ་བླ་མ་ལ་ཨ་ནི་བའི་གསོལ་བ་ལན་མང་བཏབ་ཡོད་རེད་བ། མཆོད་པ་ཕུལ་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བ་མགོན་པོ་ཁྱོད་ཉིད་ཀྱིས། དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས་ཟེར། དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས་ཟེར། དེ་ཡིན་དུས་ད་ལྟའི་བཤེས་གཉེན་བསྟེན་ཚུལ་དེ་དེ་ནི་རེད། རྩ་བའི་བླ་མ་དགྱེས་བཞིན་རྗེས་སུ་འཛིན་པ་དེ་ག་རེ་དགོས་རེད་ཟེར་ན། འོ་ལགས་སོ། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཀྱི་ཉམས་ལེན་དེ་བསྟེན་གྱི་འདུག་བ། འོ་ད་དེ་དེ་ག་ལ་བཤེས་གཉེན་བསམ་སྦྱོར་གཉིས་ཀྱིས་བསྟེན་པ་འདྲ་བོ་ཅིག་ཐག་བཅད་ནས། ཨ་ནི་བཤེས་གཉེན་ལ་སྐྱོན་རྟོག་གི་བློ་འདྲ་བོ་དེ་འདྲ་འདུག་ན་དེ་ཚོ་ཆེད་དུ་ངས་ནི་བཀག་ཡ། འོ་ད་ཐུགས་སུ་བྱས་ནས་ནི་དེ་ཡི་ཅུང་ཟད་བྱས་པ་འདྲ་བོ་བྱས་ན་བཤེས་གཉེན་བསྟེན་པའི་ཕན་ཡོན་མ་བསྟེན་པ་ལ་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ཚོ་བསམ་བློ་བཏང་། དེ་ནས་བསམ་པས་བསྟེན་ཚུལ་ཁ་ཐུག་ལ་ཨ་ནི་བཤེས་གཉེན་སངས་རྒྱས་ཀྱི་སྒྲུབ་པ་དེ་ཚོ་གི་རིགས་པ་དེ་ཚོ་བྱས། ཨ་ནི་སྦྱོར་བས་བསྟེན་ཚུལ་འོ་དེ་ཚོ་ལ་བསམ་བློ་གཏོང་། གཙོ་བོ་ད་བཤེས་གཉེན་བཀའ་དྲིན་དྲན་ཡ་དེ་གལ་ཆེ་ཤོས་རེད་བ། འོ་ད། དེ་ལྟ་བུའི་ད་བཤེས་གཉེན་གྱི་མགོན་ལ་བརྟེན་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་དང་མི་འབྲལ་བ། འོ་ད་དེ་འདྲའི་ཅིག་རེད་འདུག་བ། ད་གཙོ་བོ་དེ་ར་དགྱེས་བཞིན་རྗེས་སུ་འཛིན་པ། བླ་མས་མཉེས་བཞིན་རྗེས་སུ་འཛིན་པ་དེ་ད་བླ་མ་མཆོད་པའི་དགོས་དོན་གཙོ་བོ་དེ་རེད་བ་ད། འོ་ད་དེ་ཡིན་ཙང་དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས་ཟེར་བ་རེད། ད་དེ་ནས་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། ཨ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་དངོས་འདུག་བ་གཉིས། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་ལ། ཨ་ནི་ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་འདི་རྙེད་དཀའ་ཟེར། འོ་ད་དེ་ཡིན་པ་རེད། ད་ང་རང་ཚོ་ཅིག་ཆོས་སྒྲུབ་པ་ལ་སྐུལ་མ་བྱེད་ཡ་དེ་སྐྱེས་བུ་གསུམ་གྱི་ལམ་ཉམས་ལེན་ཉམས་སུ་ལེན་པ་ལ་སྐུལ་མ་བྱེད་ཡ་དེ་ད་ཐབས་མང་པོ་ཅིག་ཡོད་རེད། དེ་ནང་ད་གཙོ་བོ་དེ་དལ་འབྱོར་དོན་གཉེར་རྙེད་དཀའ་བསམ་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད་བ། ད་ང་རང་ཚོ་རྟེན་བཟང་པོ་འདི་འདྲའི་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་རྙེད་བསྡད་པ་དེ་དེ་རྙེད་དཀའ་བ་ཡིན་པ་དང་དེ་དོན་ཆེན་པོ་ཡིན་པ་ངོ་འཕྲོད་དགོས་རེད་ད། དེ་འདྲའི་ཅིག་རྟེན་དེ་སྒྲུབ་ན་རྟེན་དེ་གི་སྟེང་ནས་བསྒྲུབ་ན་ཨ་ནི་བའི་བྱ་བ་ག་རེ་ཡིན་ན་སྒྲུབ་ཐུབ་མཁན་ཅིག་གི་རྟེན་བཟང་པོ་ཅིག་ཡིན་པ་ར་འཕྲོད། ད་དེ་ཅིག་ཡང་ཡང་རྙེད་རྒྱུ་མེད་དེ་ནས་ཅིག་ད་ལྟ་སྟབས་ལེགས་སྟེས་དབང་གི་དབང་གིས་ཤིན་ཏུ་རྙེད་དཀའ་བ་ཅིག་བས་དེ་འདྲ་ཅིག་རྙེད་བདེ་བ་སྲིད་མཐའ་ཙམ་ཅིག་རྙེད་བདེ་བ་ཅིག་ཨ་ད་དེ་འདྲ་ཅིག་ར་འཕྲོད་དགོས་པ་རེད། དེ་བྱེད་དུས་རྗེ་རིན་པོ་ཆེ་གིས་ཨ་ནི་དལ་འབྱོར་དོན་ཆེན་དོན་ཆེ་བ་དང་རྙེད་དཀའ་བ་གཉིས་བསམ་པའི་ལག་རྗེས་དེ་ལ་ག་རེ་དགོས་རེད་ཟེར་ན། རྙེད་དཀའ་བསམ་ན་གྱི་ནར་སྡོད་ཐབས་མེད་ཟེར་ན། དལ་འབྱོར་རྙེད་དཀའ་བ་དེ་ཡང་ཡང་བསམ་བློ་གཏོང་རྒྱུ་དཔེ་ངོ་བོ་གྲུབ། དེ་ནི་དཔེ་རྙེད་དཀའ་བ་ཡང་ཡང་བསམ་བློ་གཏོང་ཡང་བསམ་བློ་གཏོང་ན། ཨ་ནི་གང་ཚང་ཟེར་ནས་ད་དེ་ནི་ཅིག་ཅིག་རྙེད་རྒྱུ་དཀའ་ལས་ཁག་པོ་དེ་འདྲ་ཅིག་ཡིན་དུས་གང་དེ་ང་ཚོས་དེ་བསམ་བློ་གཏོང་བ་འདི་གྱི་ནར་སྡོད་ཐབས་མེད་ཟེར་ན་དེ་ག་ས་བག་མེད་རྣམ་གཡེང་ལེ་ལོ་གི་དབང་གིས་ཨ་ནི་ཅིག་དལ་འབྱོར་ཆུད་ཟོས་སུ་གཏོང་ནས་སྡོད་ཐབས་རྩ་ནས་མེད་མཁན་ཅིག་མགོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ལྡོག་བགྱི་བ་རྣམས་བཏང་སྟེ། ཡང་སྲིད་མེད་པར་བགྱི་སླད་འབད་འཚལ་ཏེ། དེ་བས་ཕྱིན་ཆད་དགོས་པ་གཞན་མ་མཆིས་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ལ། ང་དེ་རེད། མགོ་དང་གོས་ལ་མེ་ཤོར་སོང་ན་ཡང་དེ་དག་ཕྱིར་ལྡོག་བགྱི་བ་རྣམས་དང་དེ་ཕར་བཞག་ནས། ཡང་སྲིད་མེད་པར་བགྱི་སླད་ཟེར་ན་འཁོར་བ་འདི་ལ་སྐྱེ་བ་འདི་ལྡོག་ཡག་གི་ཆེད་དུ་འབད་པ་བྱེད་དགོས་ཀྱི་རེད། པའི་ལུང་ཁོམ་བྱས་ནས་ད་དེ་ག་པའི་དུས་ཚོད་ཆུད་ཟོས་གཏོང་བསྡད་བསྡད་ན་དེ་ནི་ཁྱོན་ནས་རེག་གི་ཡོད་མ་རེད་བ། ད་ནི་ཤིན་ཏུ་ནི་ད་དུས་ཚོད་སྲིད་ན་རྙེད་དཀའ་བ་ཞིག་ད་རྙེད་བསྡད་ཡོད་རེད་བ། བཀའ་གདམས་གོང་མ་དེ་ཚོ་གིས་དེ་གསུངས་ནས་དཔེར་ན་ས་ཆ་ནི་བོད་ལ་དཔེར་ན་སྔོན་མ་གསེར་བརྐོ་ས་གི་ས་ཆ་དེ་འདྲ་ཡོད་རེད་བ། དེ་འདྲའི་ས་ཆ་དེ་ཚོ་ལ་ཨ་ནི་རྒྱལ་པོ་གི་ཁྲིམས་འདྲ་བོ་བཞག་ནས་ཨ་ནི་ཉི་མ་གསུམ་གི་རིང་ལ་ཁྱེད་རང་ཚོ་གསེར་ག་ཚོད་བརྐོ་ཐུབ་ཐུབ་ཚོད་བརྐོས། དེ་ཚུན་ཆད་ནི་བརྐོ་མི་ཆོག་ཟེར་ནས་ཁྲིམས་བསྒྲགས་སོང་ན། ཨ་ནི་ཉི་མ་གསུམ་མ་གཏོགས་དུས་ཚོད་ཡོད་མ་རེད། ད་དེའི་ཚེ་ལ་ད་ཆ་རྐྱེན་ཡོད་དེ་ཚེ་ལ་ཨ་ ཨ་ནི་དེ་ག་ད་བསྡད་གི་མ་རེད་བ། སུ་གཅིག་པའི་ནམ་ཉིན་མཚན་གོ་སྦུབ་ནས་ད་དེ་བྱེད་ཀྱི་རེད་བ། ད་དེ་དང་འདྲ་པོ་རེད། ཁོ་ག་དུས་བསྐོར་ན་བསྐོར་ཆོག་ཆོག་འདྲ་བོ་ཅིག་ཡིན་པ་ཡིན་ན་ད་འགྲིག་གི་རེད་བ། ཁོ་ལྷོད་ལྷོད་བྱས་ནས་འགྲིག་གི་རེད། ང་ཚོ་དེ་འགྲིག་གི་ཡོད་མ་རེད་བ། རྟེན་བཟང་པོ་འདི་ཁོ་ད་རེས་མ་གཏོགས་ཅིག་རྙེད་དཀའ་བ་ཡིན་པ་རེད་བ། རེད་རེད་དོ། གཞན་ཕར་བཞག་དཔེར་ན་དུད་འགྲོ་འདྲ་བོ་དེ་ཚོ་ལ་དེ་ནི་དཔེ་ག་ཚད་གྲུང་པོ་ཡོད་ན་ཡང་དཔེ་བླང་དོར་གྱི་གནས་ལ་ཞེ་པོ་ཅིག་རྨོངས་ཏེ་འདུག་སོ་སོ་ལ་སྲུང་སྐྱོབ་བྱེད་མཁན་དེ་ཚོ་ལ་ཕར་རྡུང་དེ་འདྲ་བྱས་ནས་ཡག་པོ་བྱས་པ་ཧ་གོ་མི་འདུག་བཟང་ངན་ནམ་ཡང་རྩ་ནས་མི་ཤེས་མཁན་དེ་འདྲ་འདུག་བ། དེ་ན་ད་དེ་འདྲ་རེད་སོང་ན་དཔེ་ས་རེད་བ། ད་དེ་ཡིན་ཙང་རྙེད་དཀའ་བསམ་ན་བྱས་ན་སྡོད་ཐབས་མེད། དོན་ཆེན་བསམ་པས་དོན་མེད་འདའ་བ་ཕངས་ཟེར། ད་དོན་ཆེན་པོ་ཅིག་བསམ་སྒྲུབ་ཐུབ་པ་དེ་མངོན་མཐོ་ངེས་ལེགས་ཐར་པ་ཐམས་ཅད་མཁྱེན་པ་གང་ག་རྟེན་འདི་ཡི་ཐད་ནས་སྒྲུབ་ཐུབ་ཀྱི་ཡོད་ཡིན་ཙང་ནི་དེ་ང་ཚོ་དེ་བསམ་བློ་ཡག་པོ་ཅིག་འཁོར་སོང་ན་ད་དོན་མེད་ཀྱི་བྱ་བ་ལ་གཡེངས་ནས་དེ་དུས་འདའ་བསྡད་པ་དེ་ལ་ཕངས་སེམས་སྐྱེ་དགོས་ཡ་དེ་རེད། དེ་ཕངས་སེམས་སྐྱེ་དགོས་ར། དེ་ལ་ཕངས་སེམས་ཡོད་མ་རེད་ད། འོ་དེ་བྱས་ནས་དོན་མེད་འདའ་བ་ཕངས། འོ་དེ་གསུངས་ནས་ད་དེ་དལ་འབྱོར་དོན་ཆེན་རྙེད་དཀའ་གི་ལག་རྗེས་དེ་རེད་བ། ད་དེ་དེ་ནས་ད་ལྷན་སྐྱེས་བསམ་གྱིས་རྙེད་པའི་དལ་འབྱོར་འདི་ད་རྙེད་དཀའ་དེ་མ་གཏོགས་ཡོད་མ་རེད་དེ། འོ་ད་ངས་རྟེན་བཟང་པོ་འདི་འདྲ་ཅིག་ད་རེས་ཡག་པོ་ཅིག་རྙེད་ཡོད་རེད། ད་འདི་ཆུད་ཟོས་མི་གཏོང་བསམ་པ་ཅིག་ངེས་པར་དུ་དགོས་རེད་ད། དེ་ཡིན་དུས་ལྷན་སྐྱེས་བསམ་གྱིས་རྙེད་པའི་དལ་འབྱོར་ནི་རྙེད་དཀའ། ད་དེ་ནས་མ་དེ་ནས་འོ་ལགས་སོ། ད་སྙིང་པོ་ཇི་ལྟར་ལེན་པ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ། ཨ་ནི་འབྲིང་དང་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་ཆེན་པོ་དང་ཐུན་མོང་ལམ་གྱི་རིམ་པ་དེ་ནས་ཡོད་རེད་བ། ད་སྐྱེས་བུ་ཆུང་ངུ་ད།